I never made it, but I know what it takes. I'm motivated by a mix of emotion. Got my statement, and I'm reading it slow so I can understand it fully. Appreciate my standing, go out of this world and right on time. བུ་མོ་གཅིག་ལ་སེམས་འགུལ་གྱི་མི་འདུག་རེད་ད། ད་རེས་ཁྱོད་ལ་བུ་མོ་གཅིག་ལ་སེམས་འགུལ་གྱི་འདུག་ཁོ་ན་ཁོ་ལ་གད་མོ་ཤོར་ནས་ཡོད་ཀྱང་ང་ཁྱི་ད་ང་ཁྱི་ད་ལབ་འདུག I'm far away from Earth and I wanna know if you exist. ཨོ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ཝི་ལོག་འདི་ལ་ག་བྱས་ཡིན་ན་པཱ་ལགས་ཀྱི་དང་པོ་ནི་སེ་ཀལ་འཕྲོ་བརླག་འགྲོ་ཙང་ཨ་ནི་ག་ལབ་དགོས་རེད། པཱ་ལགས་སེ་ཀལ་ནམ་རྒྱུན་ན་ལས་ཀ་འགྲོ་དུས་སེ་ཀལ་བཏང་འགྲོ་རེད་ཡ། ད་སེ་ཀལ་འཕྲོ་བརླག་འགྲོ་དུས་ཨ་ནི་མཉམ་དུ་ཨ་མ་དང་པཱ་ལགས་དང་པོ་ནི་ག་ལབ་དགོས་རེད། སེ་ཀལ་བཟོ་ག་འགྲོ་དུས་ཙམ་པ་ལ་ནི་པཱ་ལགས་འོ་ཚོ་ཡི་ད་ག་ལབ་སེ་ཀལ་བུ་མོ་བ་སེ་ཀལ་སྙིང་རྗེ་མོ་ཞིག་མཐོང་ཡིན་ས་རེད་ཡ། ཨ་ནི་འུ་དེ་ནི་ན་དུ་ཨ་ནི་ཨ་མ་ལས་པའི་ཉོས་འགྲོ་ད་ག་ལབ་དགོས་རེད། པི་ལན་འགྲོ་འགྲིག་ཤག་ཨ་ནི་ཧ་འདོད་ཁ་ཅིག་ན་ཨ་མ་ནམ་རྒྱུན་ན་ག་ལབ་དགོས་རེད། བྷས་ནང་བྷས་ནང་འགྲོ་གི་རེད་ཡ་ལས་ཀ་ལ། ཨ་ནི་ཧ་འདོད་འདི་ག་ལ་ཀོ་རོ་ན་ག་ཅིག་ཡིན་དུས་ཙམ་པ་ལ་སེབ་ཊི་ཚ་ད་ད་ག་ལབ་དགོས་རེད། སུ་སུ་ག་ཅིག་ག་ལབ་དགོས་རེད། སེ་ཀལ་སྒང་འགྲོ་ན་ཨ་ནི་འུ་འདི་གི་ཆེད་དུ་ཨ་མ་འོ་ཚོས་ལྟ་ཤག་ཨ་ནི་ཁོང་ཚོ་གི་ཉོས་ད་ག་ལབ་དགོས་རེད། ལ་ས་ཚང་མ་བྱེད་ས་འདུག་ཡ། ཁོང་ཚོ་གི་ག་ལབ་འདུག་ན་ཁོང་ཚོ་གི་ཅིག་ག་ལབ་དགོས་རེད། བཟོས་རོགས་ཅིག་འདུག་ཡ། ཨ་མ་སེ་ཀལ་འདི་ག་ལ་ཨ་ནི་མཉམ་དུ་ཨ་ནི་པཱ་ལགས་ཅིག་བཟོས་སྤྲད་ཡོད་ཙང་ཨ་ནི་ག་ལབ་དགོས་རེད། མཉམ་དུ་གཉིས་ཀས་མཉམ་དུ་བཟོས་ནས་ནི་མེ་སེ་ཇི་བཏང་དགོས་ལ་བཏང་དགོས་ཡོད་ར། ཨ་ནི་ནས་དང་པོ་མེ་སེ་ཇི་བཏང་མེད་དུས་ཨ་ནི་འོ་ཚོ་ཁ་ཅིག་ཡིན་ལ་ན་དེ་རིང་ལྟ་ག་འགྲོ་ཡ་ཡིན་ཁ་ཅིག་འདུག་ཨ་ནི་འོ་འདི་མཉམ་དུ་ཨ་ནི་ཁྱོད་ཚོ་ལ་བེད་སྟོན་དགོས་བསམ་སོང་། ཨ་ནི་ཁྱོད་ཚོ་ཚང་མ་ནི་ངས་ཅིག་ནི་བི་ལོག་ད་ད་འདི་བི་ཌི་ཡོ་འདི་ནི་སྤྲོ་བོ་ཡོད་རེད་ཡོད། ཨ་ནི་ཚང་མ་སྟོན་དགོས། How is it? How is it? No. Grand Market. Grand Market. Pizza, pasta, mango, yeah. ད་བོག་ས་དེ་ནི་ག་རེ་དམ་དམ་རེད་འདུག་ཡ། ཕི་རེད་ལ་སི་མཉམ་དུ་ཡ། ང་ཚོ་བྷ་རའུན་དམ་དགོས་བསམ་སོང་། འདི་ནི་བྷ་རའུན་དེ་སི་མ་ཅུང་ཚ་བོ་འདུག་ཡ། ང་ཤེས་པ་མང་པོ་འདུག་ཁོ་ཚོ་ཚེ་དེ་ལ་ལུས་ཅིག་འདུག་ཡ། ཨོ་ད་ང་ཚོ་ཕིས་ཉོས་ཉོ་ཨ་མིན་ལྟ་ག་འགྲོ་ཡིན་ཡ། ད་ཁོ་ཚོ་ད་ལྟ་ཡོད་ར་པཱ་ལགས་ཅིག་འདི་གཅིག་པུ་ཚར་འདུག་ཨ་ནི་ཡིན་ནའི་ཨ་མ་ཅིག་འདི་ཡོད་ར་ཏིས་སྒོར་གྱི་ལ་སི་ཡ། ཁ་ཡིན་ན་ཁོ་ཚོ་ཅིག་འདི་ལ་མང་པོ་འདུག་ཡ། ཁོ་ཚོ་བཟོས་ཡོད་འདྲེ། ཨ་ནི་འོ་འདི་ཏིས་སྒོར་གྱི་ལ་སོ། ཨ་ནི་རྗེས་བདུན་ཕྲག་འདི་ལ་ང་ཚོ་ག་ལབ་རེད། གཟའ་ལྷག་པ་དེ་བ་ཅིག་ལ་ནང་ལ་སྐྱེ་འོ་ལ་སི་ཡ། ང་ཚོ་པེ་ཤ་དང་ཚང་མ་སྤྲད་ས་ཡིན་ནའི་ང་ཚོ་བིལ་དང་ཚང་མ་སྤྲད་ས་ཡ། ཨ་ནི་འོ་འདི་ད་ལྟ་ཡག་པོ་ཉར་དུས། ཡ་ད་ང་ཡོད་ར་གཅིག་བེ་ཊི་རི་ཞིག་ཉོ་འགྲོ་འདུག་ཡ། གོ་པྲོ་བ་ཅིག་བེ་ཊི་རི་ཉོ་འགྲོ་འདུག་གོ་པྲོ་བ་ཅིག་བེ་ཊི་རི་ཡག་པོ་ཞིག་དང་མི་འདུག་ཡ། ཨ་ནི་འོ་དེ་ཉོ་འགྲོ་དེ། ཨོ་ད་པཱ་ལགས་ཅིག་ཡོད་ར་སེ་ཀལ་བཟོས་འདུག་ཨ་ནི་འདི་རེད། ལག་པ་བཟོས་དེ། པཱ་ལགས་སེ་ཀལ་ཚར་འདུག་ཡ། ཨ་མ་སེ་ཀལ་འདི་ཨ་ད་ཡོད་ར་སེ་ཏི་ཞིག་ག་ལབ་དགོས་རེད། ཨ་ད་མདུན་ལ་ཅིག་ག་རེ་འགྲོ་དང་ཨེ་འགྲོ་མང་པོ་ཤོད་ས་རེད། འོ་འདི་ཚང་མ་ཟེར་ཡ། སྒམ་དང་། སྒམ་འགྲོ་དང་ཨེ་འགྲོ་དང་ཨེ་འགྲོ་ཤོད་ས་རེད། འོ་འདི་ཧ་ད་ཅིག་ཚང་མ་གཟའ་ལྷག་པ་ལ་གྱིས་ལ་ཁོང་ཚོ་ཨ་འདྲའི་ཁ་ལ་ཌི་ལི་ཝར་བར་བྱེད་ལ་ཟེར་ཡ། འདི་ཆ་ད་ག་འདི། འདི། འདི་ལྕགས་དང་བྷི་རེག་འདི་ས་བ་གར་འདི། ཨ་ལ། སྒེར་ཁ་ཅིག་འདི་སི་ཊིག་འདི། ཅིག་ཏའོ་འདི་ཁུ་བ་ཀོ་ར་སི་ཏའོ་འདི་འདི་ཡ། ཡ་ཡ། ཡང་ནའོ་རོ། ཡག་པོ་འདུག་ཨ་ཅི་ར་ཤ་རླུང་བུ་དེ་རིང་རླུང་བུ་ཞེ་པོ་ཞིག་ཡིན། ངའི་སྐྲ་ཅིག་དང་ཕེར་སྐྱེས། དཀོན་མཆོག་སྣུམ་པོ་ཞུ་ཞུ་ཞུ་བྱ་ཡི་ད་དེ་རིང་། ལོ་80་རྒས་འགྲོ་འགྲོ་བསམ་སྟེ། ག་དུས་འགྲོ། ཁྱོ་པ་ད་སེ་གལ་སུ་ས་དེ་རྗེས་མ་ནས་དེར་སླེབས་ན། ཡ། གྷ་རན་བ་ཛར་ལ་དེ། སེ་གལ་སུ་ས་དཔེ་ཁྱོ་འདུག་མི་ཡག་པོ་ཞུ་ཞིག་འདུག་ཨ་ནི། གང་ཅི་ཐོག་མི་ཡག་ཐོག་ཁོ་འདུག་ང་ད་སྒོར་མོ་100་འགྲོ་བསམ། གྷ་རན་བ་ཛར་ལ་འདུག་གྷ་རན་ར། གྷ་རན་བ་ཛར། ཡ་འོ་དེ་ལ་འདུག་ཡ། ཡང་དཔེ་ཁྱོ་འདུག་ཁོ་གཅིག་དང་མི་ཁོ་རང་ཨེ་ཤན་མི་ཀ་སི་ཊ་མར་མང་པོ་ཡོད་ས་ཁོ། ལགས་ལགས། མི་ཁ་སང་པོ་ཞུ་ཞིག་འདུག་ཨ་ནི་ཁྱེད་ཚོ་འགྲོ་ན་ཡག་པོ་ཡོད་ས་རེད། ཁྱེད་ཚོ་ཁྱོད་ཚོ་སེ་གལ་འགྲོ་ཚོ། ཨེན་ཊོམ་ནང་ལ་སེ་གལ་སུ་འཕྲོ་བརླག་འགྲོ་ན་དེ་ལ་ཡག་པོ་ཞུ་ཞིག་འདུག་ཡབ། ཁ་ར་གི་སུ། སེ་གལ་ཡག་པོ་བཟོས་ཤག་དཔེ་དགའ་པོ་བྱུང་། སེམས་པ་སྐྱིད་པོ་འདུག་སེ་གལ་དེ་བཟོས་རང་། སེ་གལ་དེ་མ་བཟོས་རོགས་དབྱར་ཁ་ཆགས་རོགས། སེ་གལ་བཏང་ཡ་མི་འདུག་ནང་བཞག་བཞག་ཡ་ཞིག་གོང་ཆེན་པོ་སྤྲད་ནས། ཡ། ད་བཟོས་རོགས་བཏང་འགྲོ་ཡ་རེད། ད་ང་ཚོ་མེར་ལས་སོ། རེད་པ། ཡ་མེར་ཨོ་པན་རེད་ད་སེ་ཊར་ཌེ་རེད་ད། མེར་ཨོ་པན་རེད་ཤག་ཧ་ད། ཧ་ད་མི་མང་པོ་ཞུ་ཞིག་འདུག་དེ་སྐོར་བ་སྟོན་གོ། མི་མང་པོ་ཞུ་ཞིག་འདུག་མི་ད་དཀོན་མཆོག་གསུམ་འབུ་རོ་མ་རོ་ཡ་མ་འདུག་ད། ད་སྦེལ་ཇམ་མི་ཀོ་རོ་ན་ལ་ཞེད་ཡོད་ས་མ་རེད་ད། ཞེད་མེད་ས་རེད་ད་དེ་རིང་ཁ་རེ་གར་མི་འདུག་ཨོར་དོམ་ཞུ་ཞིག་འདུག་ཚང་མ་ད་ད་ད། དེང་སང་མང་ཆེ་ར་འདི་ཡིན་ཁ་ལོ་རེད། ཁ་རེ་མ་གང་ཡིན་རེད་ཤི་ད་ད། ཡ། འདི་ངོ་དེ་པ་ལགས་སྦག་སྦག་ཉོས་རེད་ཡ། སྦག་སྦག་ཡོད་ར་དགུན་ཁ་སྐབས་སུ་ཉོས་ཆོ་མི་སྐྱོ། དབྱར་ཁ་བཙོང་། འབྲེལ་བ་མི་འདུག་དབྱར་ཁ་ལ་བཙོང་ཟེར་ཡོད་ཉ་ལ་ས། ང་ད་ཨོ་སི་ང་དབྱར་ཁ་ལ་སྒུག་བསྡད་ཡོད་བཏང་ཡ་འགྲོ་བཏང་ཡ་འགྲོ་དགུན་ཁ་ལ་ད་འཁྱག་གི་འདུག་ཤི་ན་ཚོ་པས། བཏང་ཆོ་མི་གདའ། གངས་ནང་ལ་ཤི་མ་ཤི་བཏང་། ཡ། གངས་དཀྱིལ་ལ་བཏང་། ཉི་མ་དཀྱིལ་ལ་བཙོང་། ཨོ་ཉི་མ་དཀྱིལ་ལ་བཙོང་། ད་ད་ཤི་གི་འདིར་ད་བ་ལ་ཅི། གངས་དཀྱིལ་ལ་ཉོས་ཉི་མ་དཀྱིལ་ལ་བཙོང་། དེ། ཨོ་ཤི་ན་ད་ཨེ་ད་ཁ་ལོ་རེ་སྦག་སྦག་ལ་འདི་ཁ་ལོ་རེ། འདི་སྐབས་སུ་ཡུ་སི་ཆོག་གོ་ར་ད། ས་མར་སྐབས་སུ་མ་སྟོན་གོ་ར་ད། ཡོད་མར་པ་ལ་དེ་ར་ཨུལ་ཊ་ཞིག་རེད་ཡ། ངོ་ཆེ་ད་ས་མར་སྐབས་སུ་སྐྱིད་པོ་ཞིག་བཏང་གོ་བའིག་ར་ད། འཕྲོད་བསྟེན་པའི་རོ། ཡག་པོ་ཞུ་འདུག་འདི་དཔེ་མི་སྲིད་ཡག་པོ་འདུག་སེ་གལ་འདི། མ་ནས། འཕྲོད་བསྟེན་བྱས་ཨ་ནི་སོ་སོ་ལ་སྐྱིད་པོ་བྱས་ཨ་ནི་གཞུང་གིས་ཡང་པེ་ཤ་འགྲོ་ཚུར་སྤྲད་འདུག་ད་ང་ཚོ་འགྲོ་འདོད་ཡོད་ཧ་ད་མེ་རེ་ཡོད་ལ། མི་ཨེ་འདྲས་མང་པོ་འདུག་མི་མང་དྲགས་ཡ་རེད། དེ་སྔོན་དེ་ལ་མི་འདུག་ང་ཚོ་ང་གྲོགས་མོ་མཉམ་འགྲོ་དུས་འོ་དེ་དུས་ཕེ་སི་ཊེག་རེད་དོ་ག་རེ་ཚང་མ་སྒོ་བརྒྱབ་འདུག་ད་དེ་རིང་ད་ལྟ་མི་མང་དྲགས་ཡ། སྔོན་ཆད་ད་ང་ཚོ་དང་དེ་སྔོན་དེ་ལ་སྐྱིད་པོ་ཆེན་འགྲོ་དགོས་བསམ་མི་འདུག་ཡ། དེ་སྔོན་དེ་ཝི་ལོག་དེ་ལ་ཨ་ནི་ཚང་མ་ལོ་ཨ་ནི་ཁ་ལོ་རེ། ངས་བི་ཌིའོ་ལའིཀ་དང་ཤེར་དང་ཚང་མ་བྱེད། ང་རང་ད་ཁ་ལོ་རེ་བ་འགྲོ་ཞུ་ཡོད། ཚང་མ་ལོ་དགའ་བོ་བྱུང་བས། ཨ་འདྲེ་ཨ་འདྲེ་ཞེ་དྲག་ད་བྱེད་མེད་ཡ། ང་ཚོ་ད་ཁ་ལོ་རེ། ནོར་མལ་ཧ་ཆི་འོ་དེ་སྟོན་ཡ། ནོར་མལ་ང་ཚོ་ནོར་མལ་ཧ་ད་ག་རོ། འོ་དེ་འདྲེ། ད་སེང་དེ་མ་ཐུབ། ད་གནམ་གཤིས་དེ་ཡག་པོ་འདུག་ད་མི་དེ་ཚོ་ཀོ་རོ་ན་ལ་ཞེད་ཡོད་ས་མ་རེད་ད། ཁ་རས་མ་ག་འགྲོ་རུ་མང་ཆེ་99%, 10%་གོན་གྱི་ཡོད་ན། ང་ནི་ཞེ་པོ་ཞེད་ཡོད་འདུག་ཁོང་ཚོ་ནི་ཞེད་ཡོད་ས་མ་རེད། ཨེ་ཤན་མི་རེ་ཞུ་ཡ་མང་ཆེ་ཁ་རས་གར་གྱི། ཨོ་ཨིན་ཇི་མང་ཆེ་ཁ་རས་གར་ཡིན་མི་འདུག་ད་ནི་དམིགས་བསལ་ཡོད་ར་བེལ་ཤི་མི་དེ་ཚོ་ཡོད་ར་ཁ་རས་འོ་ར་གར་གྱི་མི། ཨོ་ད་ང་འདི་ཉོ་བ་འགྲོ་བསམ་སྟེ། ལན་འགྲིག་དེ་ཨ་ད་ང་འདི་ཉོ་བ་འགྲོ་ཡིན། ཁ་སྐོམ་སོ་ཨ་ཅིག་གྲང་མོ་གྲང་མོ་བཏུང་བ་ཐུབ་སོ། འདི་ངོ་དེ་བཏུང་བ་འགྲོ་དུས་ནི་གང་ཞོག་དེ་དུས་ཡོད་ར་ཚང་མ་འདི་རེ་ཤི་ག་ལ་བ་ར་ཆུ་རོ་ཡོད་ར་ཨའི་སི་ཀྲིམ་འདི་ཡ། འོ་འདི་ངས་ཉོ། ད་རེད་དེ་དེ་ལ་ང་ཚོ། ཨ་ནི་འདི་མོག་ཆུང་ཆུང་འདི་ལ་ཨ་ནི་སྒོར་མོ་ག་ཚོད་ལ་ནི་2.50 euro, 2 euro 50 cent རེད་འདུག་དེ་ཞིམ་ཐ་ཡ། མི་ལག་པ་ལ་བོར་གཉིས་ཁྱེར། དེ་མི་ལག་པ་ལ་བོར་གཉིས་ཁྱེར་འདུག་ད་དེ་ཟིང་རྒྱ་གཉིས་ཁྱེར་ང་དེ། ཨོ། དེ་ར་ནི་ཀོ་རོ་ན་ ཀོ་རོ་ན་གི་ཊ་ཕིག་པུ་ལིས་རེད། ཀོ་རོ་ན་གི་ཀོ་རོ་ན། ག་ལ་བ། མི་རོང་སའིཌ་ལ་འགྲོ་ན་ཁོ་གཉིས་སྐད་རྒྱག་གི་རེད་ལམ་སང་། ཁོ་ཚོ་གི་རོང་སའིཌ་ལ་འགྲོ་ན་ལམ་སང་སྐད་རྒྱག་གི་རེད། ཕར་རའིཊ་སའིཌ་ལ་བཏང་གི་རེད་དེ། ཡར་འགྲོ་ཡ་དང་མི་འགྲོ་ཡ་རང་རང་ཆང་འགྲོ་ན། ད་ཀོ་རོ་ན་གི་ཊ་ཕིག་པུ་ལིས་རེད། ཌིས་ཊེན་སི། དེ་སྐད་རྒྱག་ད་དེ་ཕར་རྒྱུག་ལེགས་ད་དེ། དེ་ཕར་རྒྱུག་ལེགས་ད་དེ། དེ་ཁོ་རང་གཉིས་ལས་ངན་ད་དེ། ག་ཁྲིད་དོ་དེ་ལ། Hou 1,5 meter afstand, altså. 1.5 meter ར། ཨ་ནི་མི་ཕར་ཚུར་ཨ་ནི་ག་ལབ་དགོས་རེད། བར་མཚམས་བཞག་ལབ་དགོས་རེད། ག་ལབ་དགོས་རེད། གེབ་བཞག་ལབ། གེབ་བཞག་ལབ་དགོས་རེད། གེབ་བཞག་ལབ། ད་གེབ་ལ་ག་ལབ་རེད། བར་མཉམ། མ་རེད་ད་ས། ག་ལབ་དགོས་ད། དཀོན་མཆོག་གསུམ་དྲན་པ་བྱས་ད་ཞབས་འདྲེན་བཞག་སོང་བོད་སྐད། བར། ད་ཇོ་རུ་འདྲ། བར་མཉམ་ར། ཏིས་སྐུ་ཇུ་ལ། ཏིས་སྐུ་ཇུ་ལ། ཇུ་ཇུ་ལ་འོ་ད་དེ་དྲན་པ་བརྗེད་ཤག་དཀོན་མཆོག་གསུམ་བོད་པ་ཚིག་འདི་བཏང་། སོ་རི། དེ་ད་མིག་ད་ད་ཕ་ག་ཁོ་གཉིས་སྐད་རྒྱག་ད་རོང་སའིཌ་ལ་ན་ཕར་རྒྱུག་ལ་ད་དེ། འདིར་འགྲོ་ཆོག་གི་མ་རེད། འགྲོ་ཆོག་གི་རེད། ཨོ་ནི་ཡ། ཨ་ཡ། ཨ་ཡ་ཏོ་ཡ་ཡ་ཡ། མར་འགྲོ་ཡ་དེ་མར་འགྲོ། ཡང་ཡོང་མཁན་དེ་ཚོ་དེའི་སའིཌ་དེ་ཡོང་ཆོག་གི་མ་རེད། གལ་སྲིད་ཡོང་བ་ཡིན་ན་ཁོང་ཚོ་གི་ཕར་ཕུད་དུ་ཡོད་བ། རླུང་བུ་ཤུགས་ཤིག་ཡོད་དུས་ཤིང་ཏོག་ཚང་མ་ལ་ཉུང་ར་ཞིག་བཏང་། རླུང་བུ་ཤུགས་ཅིག་རྒྱག་གི་ད། ང་བི་ཌིའོ་རྒྱག་ར་དགའ་ཡི་འདུག་ཡ་ངས་ཙ་གེ་རོ། སྐད་དེ་ཤ། གནམ་གཤིས་དེ་མགྱོགས་སུ་འགྲོ་སོང་། ཡང་ཉི་མ་སྟོན་གྱི་འདུག་ར་སེམས་པ་དགའ་བྱུང་བ་འདྲ་བོ་བྱེད་ཀྱི་འདུག་ར། ཡང་རླུང་བུ་ཡིས་རྒྱག་གི་འདུག་ར། ཉི་མ་བརླག་འགྲོ་འདུག་ཡང་ཉོབ་ཏིང་ཏིང་འདྲ་བོ་བྱེད་ཀྱི་འདུག་ར། ཏག་ཏག་བསྡད་མི་འདུག་འདི་གནམ་གཤིས་འདི། ད་རེས་གནམ་གཤིས་འདི་ཁྱད་མཚར་པོ་འདྲ་བོ་བྱེད་ཀྱི་འདུག་ད། གཡས་གཡོན་གཅིག་ལ་ཚ་ཁ་ཚིག་གི་བྱེད་བསྡད་ཡོད་ས་རེད་ད་གནམ་གཤིས། ཅིག་བྱེད་བསྡད་ཡོད་ས་རེད་ཞེ་ད་གཡས་གཡོན་གཅིག་ལ། རླུང་འཚུབ་རྒྱག་གི་ཡོད་ན་ཅིག་རྒྱག་གི་ཡོད་ས་རེད། ཏག་ཏག་བསྡད་མི་འདུག་འདི། ནས། ཨོ་ད་སྐྱིད་པོ་ཞིག་འདུག་ད་ད་རེས་ནས་ཡང་ངའི་དོན་དག་ཆེན་པོ་དེ་འགྲུབ་སོང་། ངའི་གི་རྟ་དེ་ཡག་པོ་ཞིག་ཆགས་སོང་ད། ད་རྟ་དེ་སང་ཉིན་པིར་ནས་འགྲོ་ཡ་རེད་ལ་ཡིན། གཞན་དག་གས་ལ་ཡ་མི་འདུག་ཚང་མ་ལ། ད་ད་གནམ་གཤིས་ཡང་ད་ཁ་ཅིག་ས། གནམ་གཤིས་ཡས་ད་འུ་ཡ་ཉི་མ་ལགས། ཉི་མ་ལགས། Oh my goodness. གནམ་གཤིས་དེ་འདྲའི་ཀྱག་ཀྱག་ཚོར་སོང་ད། དེ་འདྲ་དེ་འདྲ་རེད་ད། བློག་བཟོ་ཡ་ལ་ཡ་ཅིག་འགྲོ་ཡ་ལ་ཡ་ཅིག་དེ་རིང་གི་ཨ་མ་འདུག་ད་ཨ་མ་ང་གཉིས་ད་ལྟ་འདི་ལ་འགྲོ་ཡ་པ་ག་རེ། ག་བ་འགྲོ་ཡ་རེད་ཨ་མ། མར་གོ་ལ་འགྲོ་ཡ་རེད་ཡ། པ་ལགས། པ་ལགས་དང་ཨ་ནི་པ་ལགས་རོགས་པ་ཅིག་ཨ་ནི་ཨ་དེ་གི་སླེབས་ཡོད་རེད་མཉམ་དུ། ང་ཚོ་ད་ལྟ་ཁོང་ཚོ་དེ་ལ་སི་ཀེན་པོར་ལ་སྒུག་དུས། ཁོང་ཚོ་ད་ལྟ་ཨ་སི་ཊི་རི་དེ་སླེབས་ཡོད་ར་མ་རེད། ཨ་མ་ང་ཚོ་སི་ཀེན་པོར་ལ་སྒུག་དུས། Hello. འདི་འདི་འདི། བཀྲ་ཤིས་བདེ་ལེགས། ད་གི་ཅ་སིང་ཚེ་ཨེ་འདི་རོ་རེ་རེ་ཁྱིན་འགྲོ་འདུག་ཡོ། པ་ལ་འོ་ཟོ་པ་ལེ་ཟ་ཤོ་ཡོ་པ་ལ། ཨ་ད་ག་ཡི་དེ་ལེ་རེ་ཟ། ནི་ལོང་ད་ཡ། ཁྱེད་དྲན་ཡོད་ར་གོ་འགྲོ་བ་སྒོ་ཚིག་ཡོང་རྒྱུ་ད། གོ་གོ་འགྲོ་རྒྱུ་འདུག་ཆུ་མོ་དཔེ། ར་ས། འདི་ང་ར་རུམ་ན་ལེས། ར། ཨ་ལ་ན། ར་ང་མཐོང་ས། རེད་ད་རེད་ད། ད་ཉིན་གུང་རྒྱབ་ནས་པཱ་ལགས་ཡོད་ར་གྲོགས་པོ་ནང་འགྲོ་ཤག་ཨ་ནི་ང་ཚོ་ཐོབ་རྒྱ་མེད་རྒྱ་ལ་ཨ་ནི་ཁ་ལོ་བ་རེད་པི་ལེན་ང་ཚོ་འདི་ཁ་ལོ་བ་རེད། དེ་ལས་བ་ཁེ་ཤག་ང་ཚོ་ནང་ཆེ་འགྲོ་དང་ཨ་འདི་ཅ་ལག་འགྲོ་དེ་མང་པོ་འདི་ཆེན་པོ་རེད་ཡ། དུར་ནི་ལ་ཡོད་རེད་ཨ་འདི། ཡ་ད་ནང་ཅི་ཅ་ལག་ཡག་པོ་རེད་འདུག་ཡ། ཆེ་དྲགས། ད་ཨ་མ་ང་ཚོ་ཅིག་ལྟ་ག་འགྲོ་སོ། ད་ང་དེ་སྒུག་བསྡད་ཡོད། ད་དེ་སིང་ག་ཡོད་ར། ད་ནི་འདི་གང་ཅིག་ཚོར་བ་ཅིག་ལ་ནི་ཁ་ལོ་རེད། ང་ཚོ་འདི་བ་སི་ཀེ་ཊི་འགྲོ་དེ། ཀྲོ་ལི་འགྲོ་དེ་ཡོད་ར། རེ་རེ་ཁྱེར་འགྲོ་དགོས་འདུག་ཡ། ད་ཚང་མ་སུམ་བརྒྱ་དེ། པ་ལ་ད་མ་གཉིས་ཀ་དེ་ཤན་འགྲོ་ཤག་ང་དེ་ཡ་བཅུག་ནས། ཨ་མ་ང་ཚོ་ཕ་འདུག་ཁྱོད་ལྟ་ཞིག་ད། དེ་གི་གོ་འགྲོ་རེད། ཕ་གི་ཕ་གི་ཚོང་རེད། འདི་རེད་ཤག་ལ། འོ་རེད་ཤག་ངས་ཤི་ན་ཅ་ལག་མང་ཤོས་རེད་ཡ། ཚང་མ་ནི་འོ་འདི་མ་ཐོ་རོ་ཐོ་རོ་ཁ་ལོ་ར་མ་ཚ་རོ་ཚ་རོ་ཞིག་རེད་ཡ། མ་བི་ཡ་དང་གི་རོ་ཚོ་ལི་ཐུ། མ་ཐེབས་དུ་ཡ། ཨ་ནི་དེ་ལ་ཧྥི་རི་འདུག་ད་དེ་ཚིག་དུ་ཡ། ཆང་དེ་ལ་ཧྥི་རི་འདུག་གོ་ལོག་ད་ཨིན་དེ་རོ་རེད་ཤག་དེ་ལ། དེ་ཞི་མ་ཚོ་བྱས་དེ། ཡག་པོ་འཇུ་དེ་ཡ་ཞི་མ་མ་འགྲོ་སར་ད། ཡང་རེད་ཤག་ད། ཨིན་དེ། ཆེ་དྲགས་འདུག་རེད། མོ་ཆེ་དྲགས། ཨིན་པྲ་སི་ད་གཉིས་ཉོས་ན་གཅིག་ཧྥི་རི་རེད་ལ་ཟེར། ད་ཨ་འདི་གི་དེ་སླེབས་ཀྱི་འདུག་ཡོད་དོ། ས་ག་ཟླ་བ་འདི་ཞིག་ལ་ད་འདི་སོ་ལེ་འདྲ་ད་ད་ཅི། ཨ་ནེ། ཁོང་དེ། འགྲིག་སར། ད་ཀྲ་མ་ཁེ་བོ་ཞུ་དུ་དེ་ལ། ཨ་ནེ། གཅིག་དང་སྒོར་མོ་གཅིག་དང་སྒོར་མོ་གཅིག་དང་སེན་80་དེ་འདྲ་རེད་ར། ད་རེས་དེ་ལ་སྒོར་མོ་གཅིག་དང་སེན་19་རེད། ཤའི་ནིང་ར་ཤི་ཏི་དེ་ཤི་ཀྲ་མ་ཚང་མ། འདུག་ཀྲ་མ་པུ་ར་གད་མོ་ཤོར་ནས་ཡོད་ཀྱང་ང་ཁེ་ད་ང་ཁེ་ད་ལབ་འདུག་ ཡོད་ཞུ་རྒྱག་འདུག་ད་ཁྱི་ལོང་མི་འདུག་ཚང་མ་ཁྱི་ངན་བྲོ་ཡ་རྐྱང་རྐྱང་རེད་ཤག་ཨ་ལེ། ཁྱི་ཐུབ་ས་མ་རེད། ད་ཡིན་ན་ཀི་ལོ་1་འགྲིག་ས་རེད་ད། ར། མང་མང་པོ་ཁ་ཅིག་ཊོ་མེ་ཊོ་ཟ་མྱང་ཤ་རྒྱག་གི་ད། ཊོ་མེ་ཊོ་ཟ་མྱང་ཤ་རྒྱག་གི་ད། རྒྱ་གར་སྐད་ལ་ཀཱན་དཱ་ལབ་ཡོད། འདི་ཨུ་རི་ས་ལ་ས་ཀ་སྒྲོལ་མ་ལབ་ཡོད། ས་ཀ་སྒྲོལ་མ། ས་ཀ་སྒྲོལ་མ། ཝའོ། ད་གང་ལྟར་འདི་ས་ཀ་ཟླ་བ་གི་ཟ་ཡ་ཡིན་ས་རེད། ཅ་ལག་ཡིན་ས་རེད། འདི་ད་གང་ལྟར་སྒྲོལ་མ་རེད་ཤག་ད་འདི་མིང་ལ། ད་འདི་ཨོ་ཁེ། ད་འདི་སུ་ཝིཊ་པོ་ཊེ་ཊོ་འདི་མིང་ལ་ཨ་ནི་བོད་སྐད་ཐོག་ནས་ག་ལབ་ཟེར་ན་སྒྲོལ་མ། ཨོ་ཁེ། ད་དེ་རིང་ས་ཤིང་སི་ར། ད་འདི་ལ་ནི་སབ་ཅི་ཉོ་ས་ཡག་པོ་ཞེ་པོ་ཅིག་འདུག་ས་ག་ཟླ་བ་ལ་ཡག་པོ་ཞེ་པོ་ཅིག་འདུག་ཨོ་ཕི་རི་ཇི་འདི་ཏག་ཏག་ཡིན་ས་རེད། བོད་ཀྱི་ཤ་མོང་མིང་ལ་གསེར་ཤ་ཟེར། གསེར་གྱི་ཤ་མོང་། Really? ཡ། ཟ་མྱོང་ཡོད་ན་ཟ་མྱོང་ཡོད་རྒྱུ་རེད་ཕལ་ཆེར། ཟ་མྱོང་མེད་བསམ་སོང་བ་དེ། གསེར་ཤ་ཟེར། གསེར་གྱི་ཤ་མོང་། ད་དེ་གྲོག་གྲོག་ཆེན་པོ་གོང་ཆེན་པོ་ཞུར་ཅིག་དང་། དེ་མཐོང་སོང་། པེ་ཀེ་ཊི་གཅིག་ལ་སྒོར་མོ་7་ཡུ་རོ། Oh my god, 7་ཡུ་རོ་རེད་ཤག་ཡུ་རོ་ཡུ་རོ། 7་ཡུ་རོ་རེད་ཤག N K གོ་བི་མན་ཅུ་རི་ཡན། ཡ་གོ་བི་མན་ཅུ་རི་ཡན་ལོས་ཞིམ་པོ་ཟིག་རེད་མ་ལ། གོ་བི་མན་ཅུ་རི་ཡན་ཡང་། ཉོན་མོངས་ཁྲིད་དགོས་འདུག་ཡ། ཀ་ས་ཡ་ཡོད་མང་པོ་འདུག་ཕ་ནས་མ། ག་རེ་ཨ་མ་དེ། ཁམ་བུ་དང་ཚང་མ་དང་། ཨ་ནར་ཚང་མ། ཨོ་ཞིམ་པོ་འདུག་ཡ། ཡོང་ཤག་ད་ཞིམ། ཉོ་ཆ་རྒྱག་མཁན་མང་པོ་དཔེ་འདུག་ཨ་ནི་ད་ལྟ་གཞི་ནས་ཚར་སོང་ཡ་ང་ཚོ་ནི། དེ་ནས་ང་ཚོ་ཅི་འདི་ག་ལ་རེད། ང་ཚོ་ཅོ་ཏྲ་ཞིག་དང་ད་ཨ་འདི་གི་ནི་ལ་སོང་ཡ་བས་ལས་དེ་ས་རེད། ད་ལྟ་སླེབས་རྒྱུ་རེད། ད་ང་ཚོ་སྒུག་བསྡད་ཡོད། ཨ་འདི་གི་ད་ཅོ་ཏྲ་ཞིག་དང་བ་ལ། སོ་ད་གནམ་གཤིས་ནི་རླུང་བུ་ཞུགས་རྒྱག་ཡིན། ད་འོ་ཕ་གི་དེ་མི་དེ་མགྱོགས་པོ་རོ་དེ་ཤོག་ཤོག་ཤོག་རེད་ཡ། ད་ཕ་གི་ཡག་པོ་འགྲོ་མ་འགྲོ་ད་ཡག་པོ་མི་འདུག་ད་འོ་དེ་ང་ཚོ་ལམ་ཁ་ལ་ཁེལ་སོང་ནི་པཱ་ལགས་ང་ཡིན་ཕར་འགྲོ་དེ་ར་མ་རེད། ད་གང་ཞིག་དཀོན་མཆོག་སོ་ཕ་གི་མི་དེ་ཤོག་ཤོག་ཤོག་རེད། ཞུ་ཤོག་ཤོག་ཤོག་ལ་རེད་ཤི། ད་ང་འགྲོ་ཡིན་པ་ཕ། ད་མི་ནུ་དེ་དུ་ཡ་ང་ཁར་སོང་ང་གོ་ཚུན་སོ། Ben sana gül yapamam handan, ölürüm senin yerine handan. Yağlar ikimize, ben sana gül yapamam handan, ölürüm senin yerine. ཨོ་ད་ང་ནང་སླེབས་སོང་། ད་ང་ད་འདི་ཉོས་ནས་དེ། དེ་མཉམ་དུ། ད་ང་ད་ཟ་ཡ་འབའ་གྲོད་ཁོག་ལྟོགས་སོང་ཡ། ཨོ་ཁེ། ད་འོ་ད་ང་ད་ཧམ་བྷར་གར། ཕི་ཆིས། ཨ་ནི་མ་ཧེ་ཞིག་ཡོད་པ། ཇུས་དེ་མཉམ་དུ། ཞིམ་པོ་འདུག་ཡ། འོ་ད་ཡང་ཉུང་ཉུང་ཡོད་ཡ་ང་ཚོ། ང་ཚོ་རང་ཚོ་ས་མུ་རའི་ཞིམ་པོ་མཉམ་དུ་མ་ཡིན་སོང་འདུག་ཡ། མཉམ་དུ་ཨ་ཞིག་ཨོ་ཁེ། ཧམ་བྷར་གར་ཞིམ་ཉོ་ས་ད། ཉོ་མང་པོ་འགྲོ་སོང་མ་ས་ནི་ཡ། ད་ཊོ་མེ་ཊོ་ང་དགའ་བོ་ཅེ་མེད་མ་སྟོན་གྱི་ཡོད་ཡ། གྲོད་ཁོག་ལྟོགས་སོང་། ཡང་མ་ཡོད་མང་འགྲོ་ར། གྲོད་ཁོག་ལྟོགས་སོང་ལྟོགས་སོང་། ཤེས་པ། ཞིམ་པ། ཨ་ནི་དེ་རིང་བི་ལོག་འདི་ཨ་ནི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། འདི་བི་ལོག་འདི་ད་ག་ན་ཙམ་ཞིག་ཨ་ནི་ཁྱེད་ཤར་ཤར་སྟོན་མེད་ཡོད་ཡང་། མི་འདི་ཚོ་ཁ་ཅིག་ཁོ་ན་ཚ་ར་ཡིན་ཅེ། འོ་འདི་ད་ག་ན་ཙམ་ཞིག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། འདི་བི་ལོག་འདི་ད་ལྟ་འདི་ག་སོ་ལྟ་བ་འདི་ལ་ཐུགས་རྗེ་གནང་། ཡང་བསྐྱར་ཐུགས་རྗེ་གནང་། སབ་སི་ཀ་རའིབ་དང་ཡག་པོ་ཅིག་བྱེད་ཡོད་དེ་བྱེད་དུ་ཡོད་ལ། ཡ་ཨ་ནི་འདི་ག་རང་ཙམ་ཞིག་ཡིན།